རེད་མི་འདུག་བརྙན་ཐུང་བཟོས་བྱས་མི་འདུག་ཡར་འགྲོ་གི་འདུག་དྲན་ན་ཡང་ཁོ་ཚོ་མིག་ཚེ་ད་འདི་ཨེ་འདྲ་ཡོང་གི་རེད། ད་འཇིག་རྟེན་ཁྱད་ཆོས་རེད། ད་དེ་ཚོ་མང་ཆེ་ག་འདྲ་ལབ་ན་མི་འདུག་ལས་ཀ་མེད་རྒྱུ། ཨ་ནི་ཁོ་ཚོ་བོད་དོན་སྐོར་འགྲོ་ད། ང་ཚོ་ཆོས་སྐོར་ལ་སྡུག་ཅག་འདྲ་ལབ་མཁན་འགྲོ་ད། སྤྱི་ཚོགས་ལ་སྤྱི་ཚོགས་དཀྲུག་མཁན་འགྲོ་ཡ་ཟང་ངེ་ཟིང་ངེ་འགྲོ་སླེབས་ན་འདི་སྒང་ད་ང་ལངས་ཀྱི་རེད། ད་འདི་སྒང་ལ་ང་སུ་གང་ཅིག་བཀག་ཐུབ་མ་རེད་པ། འདི་སྒང་ལ་ལངས་ཀྱི་རེད། ཨ་ནི་ཁྱེད་ཚོ་གི་བིའུ་ཆེད་དུ་རེད་བསམ་གྱི་འདུག་ཐོག་མ་དེ་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་གཉིས་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཁ་སང་ང་གཉིས་བརྙན་ཐུང་བཟོས་ཡོད་རེད་ཡ། བརྙན་ཐུང་འདི་ལ་ཁ་སང་མཆན་སྐྱོན་མི་དགོས་ཟེར་ཡོད་རེད་ཡ། རྒྱུ་མཚན་འདི་ཁྱེད་ཚོས་ཤེས་ཚར་ཡོད་ཀྱི་རེད་ཡ། རྒྱུ་མཚན་དེ་ག་རེ་བྱས་རེད་ལབ་ན་ང་རང་གཉིས་འཁྲབ་སྟོན་འཁྲབ་ཡོད་ར། འོ་དེ་ཡང་མི་མང་པོ་ཧ་མ་གོ་ཡ་ཆེད་དུ་རེད་ཡ། གཞན་པ་མཆན་དེ་བཞག་ཡོད་ན་འདུག་ཨ་ནི་མི་མང་པོ་ཅིག་གིས་མཆན་ནང་ལ་སྐྱོན་ཡོད་ར། ཁྱོད་རང་གཉིས་འཁྲབ་སྟོན་ཡག་པོ་འཁྲབ་ཤག་འཁྲབ་སྟོན་སྡུག་ཅག་འཁྲབ་ཤག་ཁྱོད་རང་གཉིས་རྫུན་མ་ཨེ་འདྲ་འདྲ་འདྲ་མི་འདྲ་བྲིས་མཁན་མང་པོ་འབྱོར་གི་ར། འོ་དེ་ཨ་ནི་ཧ་གོ་འགྲོ་གི་ར། མི་མང་པོ་ཅིག་གིས་ཡ་གསར་པ་ལྟ་མཁན་མང་པོ་ཅིག་ཧ་གོ་འགྲོ་དུས་ཨ་ནི། འོ་འདི་ཧ་མ་གོ་ཡ་ཆེད་དུ་ང་གཉིས་མཆན་དེ་བཀག་བཞག་པ་འདུག་ཟེར་བ། འོ་འདི་བྱས་ར། ཨ་ནི་རྒྱུ་མཚན་མང་པོ་རེད་ཡ། ཨ་ནི་འདི་ག་ལེ་རེད། ད་འདི་བརྙན་ཐུང་འདི་བླུགས་ཚར་ནས་མི་འདུག་མི་མང་ཅིག་ག་ལེ་བར་ད། དཔེ་དགའ་བོ་གནང་བཞིན་མི་འདུག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། མི་གསར་པ་དགའ་མཁན་མང་པོ་སླེབས་མི་འདུག་ཨ་ནི་ཚོགས་ཞུགས་བྱེད་མཁན་དཔེ་མང་པོ་སླེབས། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། ཨ་ནི་ད་ག་ནང་བཞིན་ཨ་ནི་མ་དགའ་མཁན་ཁ་ཤས་ཤིག་འདུག་མ་དགའ་མཁན་ད་གྲངས་ཀ་བརྩིས་ན་དཔེ་ཉུང་ཉུང་རེད་ཡ། འདི་ད་ཡང་འདི་ད་ཡང་ཨིག་ནོར་བྱས་རེད། རེད། ཁོང་ཚོ་མི་འདུག་ངེད་ཀྱི་བརྙན་ཐུང་གཞན་པ་ནང་འགྲོ་བྱེད་མི་འདུག་མཆན་ནང་ལ་སྡུག་ཅག་སྡུག་ཅག་སྐྱོན་ཞིག་རོ། ཁོང་ཚོ་ལ་ངས་ག་ལབ་ཡ་ལབ་ན་མི་འདུག་ང་ཚོ་དྲ་རྒྱ་ནང་ལ་ལྟད་མོ་མཐོང་གི་དང་ཚང་མ་དུས་ཚོད་མ་འཁྱོལ་ནས་མི་འདུག་ལྟ་ག་ལེན་ངས་ད་ག་ནང་བཞིན་ད་ང་ཚོ་འགྲོ་ཡིན་ན། ཁ་ཤས་ཀྱིས་ད་100%་སྤྲད་ནས་བཟོ་མཁན་ཡོད་རེད་ཡ། ཁ་ཤས་མི་འདུག་ད་ག་ས་ད་ནམ་རྒྱུན་ནས་ད་དུས་ཚོད་མ་འཁྱོལ་ནས་བཟོ་གི་རེད་རོ། ད་བརྙན་ཐུང་བཟོ་མཁན་མང་ཆེ་ཁ་ཤས་དུས་ཚོད་མ་འཁྱོལ་ནས་བཟོ་གི་རེད། ཁ་ཤས་མི་འདུག་ད་སྙིང་རྗེ་ཡ་བད་ཁོར་དུས་ཚོད་བད་ཁོར་བཏང་ཅིག་དུས་ཚོད་མང་པོ་བཏང་ཅིག་མི་འདུག་བཟོ་མཁན་འདྲ་ཡོད་རེད་ཡ། ད་འདི་དབྱེ་བ་འདི་ད་ཁྱོད་ཚོ་བཅད་ཐུབ་ཀྱི་རེད་མ་རེད། འོ་འདི་གི་མི་འདུག་ཁྱོད་ཚོ་འདི་བྱས་ཡོད་མ་རེད། ག་ལེ་རེད། Entertainment purpose རང་ལ་ལེན་ཡ་འདྲ། སུ་གི་བཟོ་སྟངས་ག་འདྲ་ཡིན་ནའི་འདྲ་ཡ། ཁ་ཤས་དུས་ཚོད་བཏང་ནས་བཟོ་མཁན་ཡིན་ནའི་འདྲ། དུས་ཚོད་མ་བཏང་ནས་ད་ག་ག་ལོར་ད་ཆོ་མི་དགོས་བླུག་མཁན་རེད་ཡ། འོ་འདྲ་ཡོད་རེད་མི་འདུག་འོ་འདི་གི་མི་འདུག་ད་སུ་ག་ལོར་ད། བླུག་ཚེ་གང་ཚ་ལ་ཁྱོད་རང་ཚོ་འདི་མ་བྱེད་ལན། ད་ཁོ་ཚོ་མཐོང་ཚེ་གང་ཚ་མི་འདུག་དྲ་རྒྱ་ནང་ལ་ལྟད་མོ་མཐོང་ཚེ་གང་ཚ་ལ་མི་འདུག 100%་སྤྲད་ཁྱོད་རང་ཚོ་སི་རི་ཡས་ལེན་མི་འདུག་ཨེ་ནར་ཇི་མ་བཏང་རོགས་བྱེད་ལན། ཁྱོད་རང་ཚོ་མི་འདུག་ཨེན་ཊར་ཊེན་མེན་ཊི་པར་པོས་རང་ལ་ལེན་བྱེད་མི་འདུག་ད་ག་རང་བཞག་རོགས་བྱེད་ལན། ད་འདི་གི་ངེད་ཀྱི་རེ་བ་ཡིན་རོགས། སུ་ཡིན་ནའི་ལན། ད་བོད་པ་ཡིན་ནའི་འདྲ། ཨིན་ཇི་ཡིན་ནའི་འདྲ། ཧིན་དི་ཡིན་ནའི་ཁ་ལོ་རྒྱ་གར་བ་ཡིན་ནའི་འདྲ་མི་འདུག་སུ་གིས་ད་ཁྱོད་རང་གི་ལྟད་མོ་ལྟ་གི་ན་དྲ་རྒྱ་ན་མི་འདུག་སི་རི་ཡས་ནམ་ཡང་མ་ལེན་རོགས་བྱེད་ལན། ད་འདི་ངེད་ཀྱི་འདི་འབོད་སྐུལ་འགྲོ་གི་ཡོད་ཆུང་ཆུང་ཞིག་ན། ད་རྗེས་མ་ལ་ང་ཚོ་གི་བརྙན་ཐུང་ག་རེ་བླུགས་ནའི་མི་འདུག་ག་ལེ་རེད། ཁྱོད་རང་ཚོ་ཁ་ཤས་དངོས་གནས་སྐད་ཆ་དངོས་གནས་བཤད་ནས་བླུགས་སྲིད་པ་རེད་ཡ། ཁ་ཤས་ཡང་ཆོབ་འགྲོ་མི་འདུག་ཨེན་ཊར་ཊེན་མེན་ཊི་པར་པོས་རང་ལ་མི་འདུག་ཨེ་འདྲ་འགྲོ་བྱེད། ད་ག་རང་ག་ལ་བཞག་རོགས་བྱེད་ལབ་ཡ་རོ། ཨ་ནི་ང་ཚོ་ལབ་རྒྱུ་གང་ཟག་མི་འདུག་བདེན་པ་རེད། ཨེ་འདྲ་ལབ་དགོས་མ་རེད། ད་ཁྱོད་རང་ཚོ་དཔྱད་པ་བྱེད་རོགས། དཔྱད་པ་བྱེད་བྱེད་མི་འདུག་དངོས་གནས་རེད་འདུག་མཚམས་མཚམས་ཨེ་འདྲ་ཆགས་ཡ་རེད། ང་ཚོ་མི་འདུག་དུས་ཚོད་དེ་འདྲ་མ་འདང་རྐྱེན་ང་ཚོ་མགྱོགས་པོ་མགྱོགས་པོ་མི་འདུག་ད་སུ་ཡིན་ནའི་ད་སྤུན་ཀྱག་འདི་ཚོ་གི་ད་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་ཡིན་ནའི་ད་ང་ཚོ་ལ་རེ་བ་རྒྱག་བྱེད་མི་འདུག་ད་ལྟད་མོ་འདི་བླུག་རོགས་བྱེད་ཨེ་འདྲ་འདྲ་ལབ་ནས་ཨ་ནི་ང་ཚོ་ཁོང་ཚོ་ལ་ཡིད་ཆེས་བད་ཁོ་ར་སྐྱེས་བྱེད་མི་འདུག་ད་ད་ག་ནང་བཞིན་འདི་མི་ངོ་མ་ཤེས་མཁན་ཡོད་ར། སི་ཊྲེན་ཇར་འདི་ཚོ་གི་ཅོ་ཅོ་སྐུ་མཁྱེན་བླུག་རོགས་བྱེད། འདི་དཔེ་ཛ་དྲག་ཡིན་ལབ་ནས་ཨེ་འདྲ་བླུག་རོགས་བྱེད་ལབ་ན་ང་ཚོས་ད་ཛ་དྲག་ལ་བླུག་འདོད་མི་འདུག་ད་འདི་ག་ལོར་དེ། ལྟད་མོ་ག་རེ་ཡིན་ན་ད་སྐད་ཆ་ག་རེ་ཡིན་ན་ད་དྲང་པོ་དང་རྫུན་མ་ལས་ཞུ་དོ། འོ་འདི་ཁྱོད་རང་ཚོ་འདི་བྱེད་རོགས་བྱེད་ལས་དཔྱད་པ་བྱེད་བྱེད་མི་འདུག་མིག་བཙུམ་ནས་མི་འདུག་སུ་གང་ཅིག་ལ་ཡིད་ཆེས་མ་བྱེད་རོགས་བྱེད་ལས་རོགས། འོ་འདི་ཨེ་འདྲ་འགྲོ་བྱེད་རོགས། ཨ་ནི་ཁྱོད་རང་ག་ལས་ད། ད་ངས་ག་ལས་ལ་རོགས། མོ་འགྲོ་ན་མོ་གྲོགས་མོ་གི་འདི་མང་པོ་ལས་ག་ལས་རེད། མོ་ལ་ཡ། མོ་ལ་མེ་སེ་ཇི་དཔེ་མང་པོ་ལས་མི་འདུག་ཁྱོད་ཨེག་ཊིང་འདྲ་ཡག་པོ་འདུག་ལས་མི་འདུག་འོ་གཅིག་ལས་ཨེ་འདྲ་འགྲོ་ཡ། ངའི་གྲོགས་མོ་ཨེ་འདྲ་ལས་ཏེ། ཁྱོད་གར་ས། ད་ཁོང་ཚོ་མཐོང་ཡོད་མ་རེད། ང་ད་འདི་ཁྱོད་བརྙན་ཐུང་ལ་ང་འདི་བྱེད་དགོས་ར། ཁོང་ཚོ་འདི་མཐོང་མ་རེད། ང་ལ་ཡ། མཐོང་གོ་མ་རེད། མཐོང་གོ་མ་རེད་ས་གར་ས། ད་འདི་མཐོང་ཡོད་མ་རེད་ར། ཨ་ནི་འདི་ལས་ཏེ་མེ་སེ་ཇི་ལས་ར། ཧང་སང་དུ་ཁོང་ཚོ་ཡོད། ཁྱོད་འདི་ཨེག་ཊིང་ཡག་པོ་འདྲ་འདུག་ལས་ར། ད་དེ་ཁྱོད་དངོས་གནས་བྱས་ན་ཡང་ང་ཚོ་ཡིད་ཆེས་བྱེད་ས་མ་རེད་ད་ལས་ར། ཁྱོད་དངོས་གནས་ད་དངོས་གནས་བྱས་ན་བི་རྫུན་མ་མཐོང་གར་ས། དངོས་གནས་བྱས་ན་བི་ཁོང་ཚོ་རྫུན་མ་མཐོང་ཡ་ཅོ་འོ་འདི་ཆགས་ས་རེད་ལས་ར། འདི་ང་ཚོ་བརྙན་ཐུང་བཟོ་གི་ཡོད་ར། འདི་ནང་ལ་མི་འདུག་མོ་གི་བན་དར་གཞིས་ཆགས་སྐྱིད་པོ་མི་འདུག་འདི་མང་པོ་ལབ་ཡོད་མི་འདུག་དེ་ཚང་མ་ཆོབ་རང་རེད་ད་ར། རེད་ཨོ། འདིའི་སྒང་ལ་ག་རེ་དགོས་ཀྱི་མ་རེད་ད་ར། ང་ག་རེ་ལབ་དགོས་ལབ་དགོས་ད་ཁྱོད་ཚོ་འདི་བསམ་ངན་དེ་ཚོ་ར་ད་དགོངས་དག་ལབ་ཡིན་རོ། ཁ་ཅིག་ལབ་ན་ད་འདི་ ད་ངེད་ཀྱི་ད་མོ་གི་དངོས་གནས་ཨེ་འདི་ཁ་ཤས་བསམ་སྲིད་ར། རེད་ཨོ། མོ་གི་འདི་དངོས་གནས་ལབ་ཀྱི་འདུག་འགྲོ་ཡ་ཡ། སེམས་ཀྱི་སྐད་ཆ་ཆ་ཚང་ཤེས་ཀྱི་འདུག་ལབ་ཡ་ཅོ། པི་རེང་ཁྲ་ར་སྐད་ཆ་ཚང་མ་དངོས་གནས་ལབ་ཀྱི་འདུག་ལབ་ཡ་ཅོ། ད་ཨེ་འདི་བསམ་གྱི་ཡོད་སྲིད་ར། འོ་ཁོ་ཚོ་ཆེད་དུ་ངས་ག་རེ་ལབ་ཡིན་ལབ་ན། ཨེ་འདི་མ་བསམ་རོགས་བྱེད། ག་རེ་བྱས་ན་ད་འོ་འདི་ད་ལྟ་རང་ཁྱོད་ལབ་ས་ཡ། རེད། ཡུ་ཊུབ་ལ་ག་རེ་ལབ་ནས་ག་རེ་བསྟན་ནས་འདི་དངོས་གནས། རེད། ཆ་གོ་ཁྱབ་གོ་མ་ར། རེད། དངོས་གནས་ལབ་ཀྱི་འདུག་ལབ་ནི་ཁྱབ་གོ་མ་ར། རེད། ད་ང་ཚོ་ད་པི་རེང་ཁྲ་ད་སྐད་ཆ་ད་དངོས་གནས་འགྲོ་མཐོང་ཡ་ཆེད་དུ། དངོས་གནས་འགྲོ་མ་མཐོང་ན་ཁྱོད་ཚོ་ཡིན་ནས་ལྟ་ན་བྲོ་ཡོད་མ་ར། རེད། འོན་ཏེ་ད་དངོས་གནས་མཐོང་ཡ་ཆེད་དུ་ང་ཚོ་འདི་འཁྲབ་སྟོན་འདི་འཁྲབ་འདུག་ཟེར་བ། ད་ལབ་རྒྱུ་ཚང་མ་དངོས་གནས་མ་རེད་ད། ད་ང་འགྲོ་ཡིན་ན་ཡ་ང་བན་དར་གཞིས་ཆགས་བད་ཁོ་རང་ཅིག་གནམ་གཤིས་ཚ་བོ་འདུག་ད་འདི་དངོས་གནས་རེད་ར། རེད། གནམ་གཤིས་ད་ཚ་བོ་དཔེ་འདུག་ར། གནམ་གཤིས་ཚ་བོ་གཅིག་པུ་འདུག་ར། གཞན་པ་ང་ཡ་བན་དར་གཞིས་ཆགས་དཔེ་དགའ་བོ་ཡོད། ཁ་ཅིག་ན་ང་འདི་ས་ཆ་མི་མང་པོ་མེད་ས་ནི་པིས་ཡ་ཞི་ད་འདི་ཁ་ས། སྐད་ཅོར་ཟིང་ཆ་མེད་རྒྱུ་ཡ། འོ་འདི་མེད་རྒྱུ་ཏིས་པིས་དོ་བད་ཁོ་རང་མི་མང་པོ་མེད་རྒྱུ་འདི་ཡ། ང་ཡ་འདི་དགའ་བོ་དཔེ་ཡ། ཁ་ཅིག་ང་ཕྱི་ལོགས་འགྲོ་འཆམ་ཡ་འགྲོ་ད་མི་མང་མཉམ་དུ་འཛོམས་སྐད་ཆ་བཤད་ད་ང་ཡ་འདི་དགའ་བོ་མེད་ཡ། རེད། ང་ཡ་འདི་པིས་ལ་བསྡད་ཡ་དཔེ་དགའ་བོ་ཡོད། ཨ་ནི་ཁ་ས་ད་ཡ་ནང་ལོགས་ཀ་བད་ཁོ་པ་རའི་ཝེཊ་པ་རའི་ཝེ་སི་ཅིག་འདུག་ཡ། འོ་འདི་ང་དཔེ་དགའ་བོ་ཡོད། ཏག་ཏག་ཁོ་རང་འདི་ལ་གཞིས་ཆགས་བན་དར་གཞིས་ཆགས་ཨེ་འདི་རེད་ཤག་ང་རང་གི་ཁ་ས། བསམ་པ་གཞི་བཟུང་། འོ་འདི་ཏག་ཏག་འདི་ལ་འདུག་ར། ང་དཔེ་དགའ་བོ་ཡོད། ང་ཨེ་འདི་ས་ཆ་དགའ་བོ་དཔེ་ཡོད། ད་འདི་ལ་ག་རེ་ཡག་པོ་མི་འདུག་ལབ་ན་གནམ་གཤིས་ཏིས་ཡ་ད་ཁ་ས། ད་ང་ཚོ་ཕ་ནི་པ་ཡིན་ན་ཀྲུ་ཊིང་འགྲོ་ཡིན་ན་ད་གནམ་གཤིས་ཏིས་ཡག་པོ་ཡོད་ར། གྲང་མོ་འགྲོ་ཡོད་ར། ད་འདི་ལ་ཏིས་གནམ་གཤིས་ཚ་བོ་འདུག་གཞན་པ་ང་དཔེ་དགའ་བོ་ཡོད། ཨེ་འདི་ཡོད་མ་རེད། ད་དང་པོ་ལབ་ངེས་འདི་ཡ། ཚང་མ་དངོས་གནས་རེད་འདི་མ་བསམ་རོགས་བྱེད། ཁ་ཅིག་ན་ང་ཚང་ད་ག་ད་པི་རེང་རང་རེད་ཡོད། ད་ག་ཁ་ས་ཚང་ད་དངོས་གནས་འགྲོ་ངེས་ལ་ཡ་ཅོ་ཚང་མ་བསམ་མེད་བྱེད་ད། རེད་རེད་རེད། འོ་འདི་ད་ད་ག་རང་ཡིན། འདི་རུ་ད་ངས་ད་རིང་བརྙན་ཐུང་བཟོས་པའི་རྒྱུ་མཚན་དེ་ག་རེ་ལབ་ན་ཏིས་ག་ལེ་རེད། ཀི་ལེ་རི་ཕི་ཀེ་ཤན་ལེ་རེད། ཆུང་ཆུང་ཞིག་མི་འདུག་ཡང་འདི་དང་པོ་ང་ཚོ་སྐད་ཆ་འདི་བཤད་ར་ཁྲམ་པ་ད་བྲེལ་བ་ག་ལ་མི་འདུག་བད་ཁོ་ར་འདི་ཆ་མ་སོ་ར་ཡོང་མ་སོ་བྱམས་པ་བྱས་ནས་ཡོད། འོ་འདི་ཡ། ཨེག་ཊིང་མང་པོ་དཀའ་ལས་མང་པོ་རྒྱག་ཡོད་རེད་ད། ང་ཚོ་ཀོན་ཊེན་ཊི་གཅིག་བསམ་བློ་བཏང་ཡ་ཆེད་དུ་དཀའ་ལས་ཞེ་པོ་རྒྱག་དགོས་རེད་ད། ག་ལེ་རེད། ད་ང་འགྲོ་ཡིན་ན་ལེ་ད་མི་ཚང་མ་ཁྱབ་ཀྱི་མ་རེད་ཡ། ང་འགྲོ་ཡིན་ན་མི་མང་ཆེད་དུ་རང་བསམ་བློ་བཏང་གི་ཡོད། མི་མང་ག་རེ་བཏང་གི་གྲོ་སར་ལས་ཞོ་གཅིག་ཁ་ལོ་རེད་ད། མི་གཞན་པ་གིས་མ་བྱེད་རྒྱུ་བྱོས་རོགས། འོ་འདི་ག་ལ་མང་ཅིག་ངས་བསམ་བློ་བཏང་གི་འདུག་རོགས། ད་དཔེར་ན་ཆ་བཞག་ན་ང་འགྲོ་མི་འདོད། གཙང་པོ་གི་སྔོན་མ་ངེད་ཀྱི་བརྙན་ཐུང་ཁྱོད་ཚོ་ལྟ་མཁན་འགྲོ་ཡིན་ན་མི་འདོད། ང་ལ་ཕེ་སི་ལི་ཊི་ག་རེ་དགོས་བྱོས་མ་རེད་ད། དགོང་དག་མཚན་ལ་ཨ་མ་ཁྲིད་ཅིག་མི་འདོད། གཙང་པོ་ཡོད་ནང་ཁུང་ཉི་མ་གཙང་པོ་ནང་ལ་ཆོ་མེད་འགྲོ་དོ། ཨ་ནི་ཆུ་སྐད་རྒྱག་ནས་འགྲོ་ཡ་འགྲོ་ཡོད་ར། དེ་ཚང་མ་ངས་ཁ་ཅིག་ཆུ་ག་ལ་ན་མི་དཀྱུས་མ་གིས་འདི་བྱེད་ཀྱི་མ་རེད། ང་ཏིས་ཅིག་མི་དཀྱུས་མ་ནས་ཏིས་ཅིག་ཡ་གོམ་པ་རྒྱག་ཅིག་མི་འདོད། འགྲོ་ཡ་ཡིན། ང་ར་གཅིག་པ་གཅིག་གིས་ང་ཡ་གུར་ཁྱེར་ཅིག་མི་འདོད། ཕ་དེ་དུད་འགྲོ་ལ་འགྲོ་དགོས་དྲན་ཉི་མ་གཅིག་མི་འདོད། འོན་ཏེ་བརྙན་ཐུང་འདི་ད་ཡོང་མ་སྐད་ཅིག་ལ་ན་ཡང་ཕ་མ་དེ་སེམས་ཁྲལ་བྱེད་དུ་ཡ་ཁ་ལོ་རེད། སེམས་ཅན་ལིག་རེད། སེམས་ཅན་ཟ་ཡི་སེམས་ཅན་ལ་འདི་ཡོང་མ་རེད། ཞེ་ཡང་སོང་འདུག་ད་སེམས་ཅན་འགྲོ་ཡ། ད་ང་རང་འགྲོ་ཡིན་ན་རེད། ཁྱེད་ཚང་འདི་ལོ་ཨེ་འདྲ་ལ་ད་ངེད་ཀྱི་བསམ་བློ་འདི་མང་པོ་བཏང་ཡ་འདུག་མོ་ལ་ལག་འོར་ད་ངེད་ཀྱི་པབ་ལིག་ང་རང་གི་ཨོ་ཌི་ཡན་སི་བུ་ཡ་རབས་ཀྱི་ཨོ་ཌི་ཡན་སི་ཡོད་ར། བུ་ཡ་རབས་ཀྱི་མི་མང་གི་ཆེད་དུ་ངེད་ཀྱི་བསམ་བློ་མང་པོ་བཏང་དགོས་ར། ད་ཅིག་out of the box མི་འདོད། ནམ་རྒྱུན་ནས་ད་ང་ཚོ་ཨིན་ཇི་དང་རྒྱ་གར་སུ་ཡིན་ནའི་འདྲ་མ་ཏལབ་འབྲེལ་བ་མི་འདུག་ད། ཚང་མ་ཡིན་དོ་ངེད་ཀྱི་ད་ངེད་ཀྱི་འདི་བྱེད་ཐུབ་ས་ལ་ཁོང་ཚོ་བཟོས་པ་ནང་བཞིན་ང་བཟོས་ཐུབ་ཀྱི་རེད་ལབ་ཞོ། ང་ལ་འདི་གམ་གདེང་ཚོད་དང་ཡིད་ཆེས་ཡོད་རོ། གཅིག་པ་གཅིག་གིས་ང་ལ་ཡོད་པ་ནང་བཞིན་ཁྱོད་ཚོས་བྱེད་ཐུབ་ཀྱི་རེད་ལབ་རོ། ད་བརྙན་ཐུང་བཟོ་མཁན་གསར་པ་སུ་ཡིན་ནའི་མི་འདོད། ཁྱོད་ཚོ་བྱེད་ཐུབ་ཀྱི་རེད་མི་འདོད། གཙོ་བོ་དེ་བྱེད་མ་བྱེད་ལབ་ཞོ། འོན་འདིར་ད། ཨ་ནི་ཁྱེད་རང་མི་འདོད། མི་གིས་བྱེད་ཐུབ་ཀྱི་མ་རེད་ལབ་ས་ས་ཆ་ལ་ཁྱོད་རང་བསྡད་བསྡད་ན་མི་འདོད། ཁྱོད་རང་དངོས་གནས་བར་བྱེད་ཐུབ་ཀྱི་མ་རེད་ད། ཁྱོད་རང་གི་མེན་བསམ་བློ་ཞིག་དང་། བསམ་བློ་དང་མི་གི་སྐད་ཆ་དེ་ཚང་མ་ཁྱོད་རང་ཀླད་པ་བསམ་བློ་ནང་འཁོར་བསྡད་ཡོད་རེད་མི་འདོད། དེ་ནས་མར་དོན་དར་ཨ་ནི་ཁྱོད་བྱེད་ཐུབ་རེད། འོན་ཏེ་ལ་རོ། ང་རང་འགྲོ་ཡིན་ན་ཨེ་འདྲ་འགྲོ་བྱེད་ད་ཨེ་འདྲ་འདོད་པ་སྤེལ། དེ་ངེད་ཀྱི་པི་རེང་འཁྲབ་རྒྱུ་མང་ཆེ་མི་འདོད། ད་ཁྱོད་ཚོ་དཔེ་ཞེ་ན་ཚོང་ཨེ་འདྲ་རྐྱང་རྐྱང་རེད་མི་འདོད། མི་ཚང་མ་ད་སྙིང་ཁྲག་ལངས་ཡ་འདྲ་ཡོད། ཨེ་འདྲ་འགྲོ་རྐྱང་རྐྱང་རེད། ངེད་ཀྱི་པི་རེང་མང་ཆེ་ལེན་འདུག་རོ། ཨ་ནི་ད་ཚང་མ་གི་མང་ཆེ་མང་ཆེ་ཨེ་འདྲ་སྟོན་དགའ་བོ་དང་། སྣང་བ་སྐྱིད་པོ་ཧ་ཧུ། ལའིཕ་དཔེ་པར་ཕེཀ་བར་བི་ཝོལ་མི་འདོད་ཨེ་འདྲ་སྟོན་དགོས་རེད་ནས་ང་རི་ཡ་ལི་ཊི་དེ་འདི་མ་རོ། འོན་ཏེ་ངེད་ཀྱི་འདིར་དང་ངའི་མི་མང་ལ་འདི་ར་ཡི་རེད། ཨ་ནི་འདི་ག་ལ་ཡི་རེད། སྡུག་བསྔལ་དང་འཁྲུག་པ་རྒྱག་རྒྱུ་ལས་འགྲོ་དང་དེ་ཚོ་མི་འདོད། གླིམ་ཆུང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 ་པི་རེང་གི་རྒྱུན་དེ་མཐོང་ཡ་ར་ཡི་རེད། ངའི་རྒྱུན་ནས་མི་འདོད། ག་ཅི་ན་ན་འཇིག་རྟེན་གྱི་དངོས་གནས་ཁ་ལོར་ཁྱད་ཆོས་ད་ག་རང་རེད་དོ། འདི་ནི་ཐ་རེ་འོ་རེད་མ་སུ་གང་ཅིག་རོ། པར་ཕེཀ་ཡོད་མ་རེད། འཁྲུག་པ་མ་རྒྱག་ནས་བསྡད། ཀེམ་ར་ལ་དང་དེང་སང་ཡག་ཏོག་ཏོག་དེ་ཡི་དེ་གི་མོ་ཤོ། ཅིག་ཀེམ་ར་ཨོན་བྱེད། ང་ལ་ཡོད་རེད་དོ། མོ་ལ་མོ་ཡི་ང་ལ་ལ་ཡོད་རེད་མི་འདོད། ང་འཛམ་གླིང་ནང་ནས་ངའི་ཨ་ཅིག་སྐྱེ་དམན་མི་འདོད། ནམ་བར་ཝན་རེད། མོ་འགྲོ་ང་ལ་བརྩེ་བ་སྤྲད་མཁན་སུ་གང་ཅིག་མེད། མོ་གིས་ང་ལ་ག་ལ་ཡི་རེད། ཁ་ལག་བཟོས་བྲིས་འདུག་ཞེས་གཅིག་པ་གཅིག་རྐྱང་མོ་གི་ང་ལ། གཅིག་པ་གཅིག་རྐྱང་ངས་ཁོ་ལ། ངས་ཅིག་ཁྱོ་ག་གི་ཨེ་འདྲ་རེད་ཤག་ནམ་བར་ཝན་ད་ཁ་ཤས་ཧ་མ་གོ་མཁན་དེ་ཚོ་ཨ་མ་ཡ་ལ་ཨ་མ་ཁོ་ཚོ་ད་པར་ཕེཀ་རེད་ཤག་ལབ་ལབ་མ་ལབ་འདིར་ད། དེ་ཚོ་ཚང་མ་རྫུན་མ་རེད་ཡ། ཁྱོད་ཚོ་འདི་ཇཇ་ཁོ་རང་བྱེད་ཡ་ཡོད་མ་ཐག་རིང་པོ་ནས་ཇཇ་བྱེད་ཡ་ཁོ་རང་མ་རེད་ད། ཁྱོད་ཚོ་ཡ་ ཚང་མ་རྫུན་མ་རེད་ད་མ་ལབ་ཡ་མ་རེད། མ་རེད་མ་རེད། ཀེམ་ར་ལ་ཡག་ཏོ་སྟོན་གྱི་འདུག་མ་ཅིག་ལ་ཡིན་ད། མ་ཅིག་ཡ་ཡག་པོ་སྟོན་གྱི་ད་སྐད་ཆ་བཤད་སྟངས་རེ་སི་པེག་ཧྥུ་ལི་ཨ་ནི་ཁ་ས་འཇམ་པོ་བྱེད། ཨ་ནི་ཁ་ས་དེ་ག་རེ་ནས་ད་ཀེམ་ར་ཨོན་བྱེད་དུ་ཡ་བྱེད་དོ། དེ་ཚང་མ་མ་ཅིག་རྫུན་མ་རེད་ལབ་ཀྱི་ད་ངས་མ་ཅིག་རྫུན་མ་རེད། མ་ཅིག་ད་དྲ་རྒྱ་ནང་གཅིག་པ་གཅིག་རྐྱང་འདིར་ད་ང་ཚོ་འདི་བོད་པ་ཅིག་འདི་བརྙན་ཐུང་བཟོ་མཁན་གཅིག་པོ་ལ་འོང་མ་རེད་ད། རྒྱ་གར་ཨིན་ཇི་སུ་ཡིན་ནས་གཅིག་པོ་ལབ་ཀྱི་མེད་ང་། སུ་འདྲ་ཞིག་ཨ་ནི་འདི་ག་རེ་ཟ་ད་མི་ཁ་ཤས་ཇཇ་བྱེད་སྟངས་ཅིག་ག་རེ་ཡོད་ལབ་ན་མི་མང་ཆེ་ནས་འདི་ཇཇ་བྱེད་ཀྱི་ཡོད་རེད་ད། ཨ་མ་ཁོང་ཚོ་དེ་སྐྱིད་པ་ལ་ང་ཚོ་ད་ང་ཚོ་འདི་རྩེ་ཤོར་གྱི་འདུག་ཁོང་ཚོ་ནི་ག་འདྲས་སྐྱིད་འདུག་ལབ་ལབ་མཁན་འདི་ཡོད་རེད་ད། ཁྱོ་ག་སྐྱེས་མ་འདི་ཆ་ནས་འཁྲུག་པ་ཤོར་མཁན་མང་པོ་ཡོད་རེད་དྲན་གྱི་འདུག་ད་ངེད་ཀྱིས་ཧོ། ཆ་ཡ་རེད་ཁ་ཅིག་ཆ་ཡི་མ་རེད་ད། ཁ་ཤས་འདི་སྟོན་གྱི་འདུག་ཨ་མ་ངའི་ཁྱོ་ག་ཡག་ལ་ངའི་སྐྱེ་དམན་ངའི་སྐྱེ་དམན་གྲོགས་ད་སུ་གང་བྱས་མ་ངའི་སྐྱེ་དམན་འདི་ཡག་པོ་ལབ་ཅག་ཨ་ཕ་ཇུ་དེ་དེ་འདི་ལྟ་མཁན་ཚོ་ད་ཀླད་པ་ཝིག་གི་ངའི་དོན་ཚོ་ལ་ཀླད་པ་ཏང་ཏང་སྐྱོ་བོ་དོན་ཚོ་ཨ་ནི། ད་for example ང་གཉིས་ད་དེ་རུ་ར་ངའི་བསམ་བློ་ཏང་ཏང་སྐྱོ་བོ་ཡིན་ན། ད་ངའི་ལ་ཡོད་དེ་ཨ་མ་ཁོང་ཚོ་ད་ད་ལ་ཡོད་ཨེ་འདྲ་ཡོད་ད། དངོས་གནས་ཁོང་རེ་ལབ་ཨེ་འདྲ་ཡོད་ད། ཨེ་འདྲ་ཡོད་ད་ཁ་ཤས་ཡོད་ད། ད་ཁོང་ཚོ་དེ་བུ་མོ་དེ་ལ་སྐྱེ་དམན་དེ་ག་འདྲའི་བརྩེ་བ་འདུག་ལབ་ཅག་ཁྱེད་ལ་ངེད་ཀྱི་དེ་རང་ཤེད་ཅིག་ག་རེ་ཟ་འཁྲུག་པ་སླེབས་ཡོད་ད། ཨེ་འདྲ་ཆ་ནས་ཡོད་རྩེ་ཤོར་ཨེ་འདྲ་ཆ་ངེས་ཡོད་ད། འོ་དེ་ཡ་ཁྱོད་ཚོ་ཨེ་འདྲ་རོ་ད་ཡུ་ཊུབ་ལྟ་མཁན་ཚོ་འོ་ཇཇ་བྱས་ཡོད་མ་ཐག་རིང་པོ་དེ་ད་ཇཇ་ཁོ་རང་མ་བྱེད་རོགས། ཁ་ཚང་མ་ ཨེ་ནར་ཇི་འཕྲོ་བརླག་འོ་ཚང་མ་སུ་གང་ཅིག་པར་ཕེཀ་ཡོད་མ་རེད། ཁྱོད་ཚོ་ཨེ་འདྲ་ལྟ་ནས་ཡོད་ཨ་མ་ཡག་ལ་ཨ་མ་སྡུག་ཨ་ལ་ཨེ་འདྲ་ལབ་ཡ་ཁོ་རང་ཡོད་མ་རེད། ཁ་ཅིག་ལ་ན་མཉམ་དུ་བསྡད་ཀྱི་རོགས། ཨེན་ཊར་ཊེན་མེན་ཊི་ཡོད་ཚེ་ཅིག་ཏུ་ཨེན་ཊར་ཊེན་མེན་ཊི་པར་པོས་གང་ལྟ་དུས་ཚོད་སྐྱེལ་ཆེད་དུ་ལྟ་རོགས། ད་ག་རང་མ་ཤེས་གཞན་པ་འདི་ནས་ལན་ཞུ་ཨ། ཁོ་ཚོ་མཉམ་དུ་སོ་སོ་འདི་འགྲན་བསྡུར་འདུག་རེད་ཞུ་ཨ། ཁྱོད་ཁོ་ཚོ་ལའིབ་སྐྱེལ་བ་ལ་ཨེ་འདྲ་ཨེ་འདྲ་ང་ཨེ་འདྲ་ཁ་ཅིག་བྱེད་ཀྱི་མེད་ལབ་ན་ང་ཡ་གོ་རྟོགས་ནོར་བ་སྤེལ་མཁན་བྱུང་མི་འདུག་ངའི་ཨོ་ཌི་ཡེན་སི་ལ་ཡ་ང་རང་ཉིད་བྱེད་ཡོད་ད། ང་རང་ཉིད་ཁ་ཅིག་འདམ་ཡོད་མ་རེད། ངེད་ཀྱི་མོ་ལ་ལབ་ཀྱི་རི་ཡ་ལི་ཊི་པུ་ར་དེ་ཡོད་ལབ་ནས་མོ་གིས་གཅིག་པ་གཅིག་ལ་རྒྱབ་སྐྱོར་བྱེད་ཡོད་ད། ང་ལ་ཡ་གཞན་པ་ཉི་མ་མོ་བསམ་བློ་ལ་ཨེ་འདྲ་ཡོད་ད། ཨེ་འདྲ་གཅིག་སྐྱེ་བོ་རུ་སྟོན་གཅིག་ཡོད་ར། ཨེ་འདྲ་བྱས་ན་མི་གི་མང་དགའ་ཡོད་དོ་ལས་ཤོག་ང་ཨེ་འདྲ་སྟོན་ནས་བིའུ་དང་ཨེ་འདྲ་དགོས་མི་འདུག་ར། གཅིག་པ་གཅིག་ང་རང་ཉིད་ལ་དགོས་བར་ཡོད་མ་རེད། ཨེ་འདྲ་འགྲོ་ཡ། ག་རེ་བྱས་ལབ་ན་འདི་སྟོན་བྱེད་མི་འདི་མི་གཞན་པ་ཁ་ལོ་བར་ད། ནང་མི་བར་ཡོང་སྲིད་པ་ར། ང་གཉིས་སྐད་ཆ་བྱུང་ཚར་ཉི་མ་ཡོ། ཡ་བཟའ་ཚང་བར་འཁྲུག་པ་ཡོང་སྲིད་པ་ར་མ་རེད། འཁྲུག་པ་ཤོར་སྲིད་པ་ར་མ་རེད། ཨེ་ལས་ཤོག་ད་དུ་གི་བུ་ཡ་རབས་དང་སྐྱེ་དམན་ཁོ་རང་གཉིས་ག་འདྲ་འཆམ་པོ་འདུག་ལས་ཤོག་སྐྱེ་དམན་གཅིག་གི་ཡོ། ད་དུ་བུ་ཡ་རབས་འགྲོ་ཁྱོ་ག་ཡག་པོ་འདུག་ལ་ན་ན་ན་ང་ཡག་པོ་མེད། ང་པར་ཕེཀ་མེད། ག་རེ་གོ་གཅིག་པ་གཅིག་གི་མོ་ཡག་པོ་ཡོད་མ་མོ་པར་ཕེཀ་ཡོད་མ་རེད། ང་རང་གཉིས་བར་ང་རང་གཉིས་ཆ་ལ་ཕོལ་ཡོད་རེད་རོ། ང་རང་གཉིས་ཆ་འདི་ཡོད་མ་རེད། ག་ལེ་རེད། འཁྲུག་པ་མ་རྒྱབ། སྐྱིད་པོ་བྱས་བསྡད། ཧ་ཧུ་བར་བི་ལེན་ན་ཡོ། ང་རང་གཉིས་ལ་དཀའ་ངལ་ཡོད་རེད། ང་རང་གཉིས་ལ་སྐྱིད་པོ་ཡོད་རེད། ཚང་མ་ཡོད་རེད། ད་འཇིག་རྟེན་གྱི་ཁྱད་ཆོས་མི་འདུག་ཁོ་སྡུག་བསྔལ་ན་ཁྱེད་ཚོ་མཉམ་དུ་ད་ཁྱེད་ཚོ་གཅིག་པ་གཅིག་རྐྱང་། ཁྱེད་ཚོ་མཉམ་དུ་ག་འདྲས་བྱས་ཡོད་དོ། གཅིག་པ་གཅིག་རྐྱང་ང་ཚོ་མཉམ་དུ་བྱས། ང་ཚོ་མཉམ་དུ་ག་འདྲས་འགྲོ་གོ། ཁྱེད་ཚོ་མཉམ་དུ་ཆགས་པར་མཚམས་མཚམས་སྐྱིད་པོ་ཡོད་རེད། མཚམས་མཚམས་སྐྱིད་པོ་ཡོད་མ་རེད། ཨེ་འདྲས་ད་དེ་འགྲོ་སྟངས་རེད་ཡོ། འཇིག་རྟེན་གྱི་ཁྱད་ཆོས་ད་དེ་ཡོ། ད་དེ་འདྲས་འགྲོ་དེ་ར། འོན་ཏེ་སུ་གང་ཅིག་པར་ཕེཀ་ཡོད་མ་རེད། འོན་ཏེ་ལ་ཇཇ་མ་བྱེད་རོགས་བྱེད་ལེན་ཚང་མ་ལ་ང་གཉིས་འབོད་སྐུལ་ཡིན་ད་ལོ། འོན་ཏེ་ངས་ད་སྟོན་གྱི་མ་རེད་ར། ང་རང་གཉིས་བེད་ཁོ་ར་ཧ་ཧུ་སྐྱིད་པོ་ མེན་ད་ཁྱོད་ཚོ་ཡོ་ག་ང་ཚོ་ག་རེ་བསམ་གྱི་འདུག་ལབ་ན་ཁྱོད་ཚོ་ལྟ་ནི་གཅིག་ཡོད་ད་གད་མོ་འདྲ་བོ་ཤོར་ཡ་ད་ནི་ག་རེ་ཟ་ལྟ་དུས་ཡང་ཨིན་ཊེ་རེ་སི་ཊིང་ལི་འདུག་ཨེ་འདྲས་ཨེ་འདྲས་འདྲ་བོ་ད་བལྟས་ན་ཡོ་ད་ནམ་རྒྱུན་ང་ཚོ་ད་ཨེ་འདྲས་ག་རེ་ཟ་དེ་ཆོས་སྐོར་ལ་སྐད་ཆ་བཤད་ཁྱོད་དགའ་བོ་ཡ་ཆོས་སྐོར་ལ་སྐད་ཆ་བཤད་པེ་ཤིན་པོ་བཀའ་སློབ་འདྲ་བོ་ཁྱོད་ཀྱི་ཁོང་འདི་སྐོར་ལ་ལབ་ར་སུ་གང་ཅིག་ལྟ་གི་མ་རེད། དངོས་གནས་ལ་སུ་གང་ཅིག་ལྟ་གི་མ་ཉོབ་སྐྱོ་ཉོབ་སྐྱོ་རེད། མི་ཚང་མ་ཡག་ཏོ་བྱས་ད་དགའ་བོ་ཡོད་ད་ཨང་ཀེ། ཡིན་ནའི་ཆོས་སྐོར་ལ་ཅིག་ལབ་དུས་སུ་གང་ཅིག་ཉན་གྱི་ཁོ་ར་མ་ད་མི་ཚང་མ་ཡོད་ལྟ་མཁན་གྲོགས་པོར་ད་དེ་ཡིན་ནའི་ལས་ཀྱི་དེ་ཁ་ཅིག་ཁོ་ཚོ་ད་དཔེ་ཚོ་འདུག་ལས་ཅག་ད་ང་ད་རང་གྲོགས་པོར་ད་ཡིན་ནའི་ཁ་གི་ལས་ཅག་ཁོ་ཚོ་ཚོར་ཏོ་ཁ་ལ་ཁོ་ཚོ་འདི་ག་ཅིག་བྱེད་གོ་ལས་ཅག་ཁོ་རང་ཚོ་ལྟ་མཁན་གྲོགས་པོར་ད་ཡིན་ནའི་དངོས་གནས་ལྟ་མཁན་མ་རེད། ཁོ་རང་ཚོ་ཧ་གོ་མ་རེད། ཁོ་རང་ཚོ་ལྟ་མཁན་གྲོགས་པོར་ད་ཁོ་རང་ཚོ་ལྟ་ཡས་དེ། ཡིན་ནའི་ཁོང་ཚོས་ལས་ཅག་ཁོང་ཚོ་ད་ཞེད་སྣང་ཚ་པོ་དཔེ་འདུག་ལས་ཅག་ཨེ་འདི་ཁ་ཅིག་བཟོ་གོ་རེད་ལས་ཅག་ཁོ་རང་ཚོ་ལྟ་མཁན་གྲོགས་པོར་ད་འོ་འདི་ཧ་གོ་གི་མ་རེད། ཨེ་འདི་འདྲ་བོ་རང་དགོས་རེད། ཁོང་ཚོ་ལས་མ་ས་ལ་འདྲ་བོ་དགོས་རེད། ད་ང་ཚོ་ཡང་ག་རེ་ཟ། མ་ས་ལ་སྤྲད་ཀྱི་ཡོད་རོ། ད་ག་ནང་བཞིན། ཁྱོད་ཚོ་གད་མོ་འདྲ་བོ་ཤོར། ཁྱོད་ཚོ་ཨིན་ཊེ་རེ་སི་ཊིང་ད་སྐྱིད་པོ་བྱུང་ན་འགྲིག་གོ་རོ་ག་རེ། ང་རང་གི་དམིགས་ཡུལ་ད་ག་རང་རེད། ད་བརྙན་ཐུང་བཟོ་དགོས་རྒྱུ་མཚན་བརྗོད་རོ། ཁྱོད་ཚོ་ལ་ཨེན་ཊར་ཊེན་མེན་ཊི་གཅིག་ཡོད། མ་ས་ལ་དེ། ཁྱོད་ཚོ་ལ་མི་འདོད་རྫུན་མ་ང་རང་གཉིས་རྫུན་མ་འཁྲུག་པ་རྒྱག་ནས་མི་འདོད། འཁྲུག་པ་རྫུན་མ་རྒྱག་བྱེད་མི་འདོད། མ་ས་ལ་སྤྲད་ཀྱི་ཡོད་ནའི་འདྲ་མི་འདོད། འཁྲུག་པ་དངོས་གནས་རྒྱག་ནས་ད་མ་ས་ལ་སྟོན་དེ་ཁ་དཀའ་ལས་ཁག་པོ་རེད་དྲན་གྱི་འདུག་ཡ། འདི་ད་དེ་འདྲ་ད་ཡོང་གི་མ་རེད་རོ། ཡུ་ཊུབ་ནས་ཁྲོམ་བཀྲམ་མེད་འདི་ཚོ་ད་དཀའ་ལས་ཁག་པོ་རེད་ཡ། ཡིན་ནའི་ཨེ་འདྲ་ཡོང་མ་སྲིད་ཡོད་མ་རེད། མི་འདྲ་ཡོང་ཨེ་འདྲ་བཟོ་མཁན་ཡོད་རེད། ང་ཚོ་འགྲོ་ཡིན་ན། ད་ངས་ཁ། ཚང་མ་འདིར་ད། ད་ག་ལ་ཡོད་རེད། ཨེན་ཊར་ཊེན་མེན་ཊི་པར་པོས་ག་ལ་ཡ་འདི་ག་ལ་གཞི་བཞག་བྱས་ལྟད་མོ་གཟིགས་ཀྱི་ཡོད། གཞན་པ་མི་འདོད་སྐུ་ཅི། ག་ལ་ཡོད་རེད། འདི་མེད་དོ་ལོ་ག་ལ་ཡོད་རེད། མི་བར་ལ་འདི་གོ་དོན་ནོ་གཅིག་ཡོད། མི་བར་ལ་དཀྲུག་ཡ་ད་མི་བར་ལ་འདི་བྱས་འདི་འདི་རྩ་བ་ཉིད་མེད། ཨ་ནི་ང་གིས་མི་འདོད་ད་ང་ཚོ་བོད་དོན་སྐོར་འགྲོ་ད། ང་ཚོ་ཆོས་སྐོར་ལ་སྡུག་ཅག་འདྲ་ལབ་མཁན་འགྲོ་དང་སྤྱི་ཚོགས་ལ་སྤྱི་ཚོགས་དཀྲུག་མཁན་འགྲོ་ཡོད་ཟང་ངེ་ཟིང་ངེ་འགྲོ་སླེབས་ན་འདི་སྒང་ད་ང་ལངས་ཀྱི་རེད། ད་འདི་སྒང་ལ་ང་སུ་གང་ཅིག་བཀག་ཐུབ་མ་རེད་པ། འདི་སྒང་ལ་ལངས་ཀྱི་རེད། ཁྱེད་ཚོ་གི་བིའུ་ཆེད་དུ་རེད་བསམ་གྱི་འདུག་བསམ་ན། ཏག་ཏག་རེད། ག་ཅི་ལབ་ན་ང་ཚོ་འདི་ན་སླེབས་ཚར་ཕྱིར་བིའུ་ཆེད་དུ་ད་བྱེད་དགོས་དྲང་པོ་བཤད་ར། ང་ག་རེ་དམ་ཉེ་རླུང་ལངས་བྱེད་ཀྱི་ཡོད། ང་བིའུ་ཆེད་དུ་བྱེད་ཀྱི་མེད་ལབ་རེད། རྗེས་ལ་ཊུ་ཨག་ལི་ཡོད་ལུས་ད། བསམ་བློ་ཡག་པོ་བཏང་ར། ང་བིའུ་དགོས་འདུག་ར། ག་རེ་ཡིན་ན། ཡུ་ཊུབ་ནང་ལ་སླེབས་ཚར་བའི་ཆ་ལ་མི་སུ་ར་ཅིག་ཡིན་ན་མི་འདུག་ཁྱེད་གཅིག་པུ་མ་རེད་ད། ཚང་མ་ཡུ་ཊུབ་བཟོ་མཁན་ཚང་མ་བིའུ་དགོས་ར། ཚང་མ་ཡུ་ཊུབ་པར་ཆ་ཚང་བིའུ་དགོས་མི་འདུག་ལབ་མཁན་འདུག་བིའུ་དགོས་མི་འདུག་ལབ་མཁན་འདུག་ཟེར་ལ་ཁ་ཆེ་ལབ་དགོས། ཀེམ་ར་བཞག་ཤིག་ལས་ཆོག་ཀེམ་ར་བཞག་ཤིག་ད་ཁྱོད་བིའུ་དགོས་མ་རེད། ཀེམ་ར་བཞག་ཤིག་ལས་རོགས་ཟེར། འོ་འདི་ལས་རོགས། ཚང་མ་ལ་བིའུ་དགོས་ར། ད་འདི་ཨག་ལི་ཊུ་རུཐ་རེད་ད། ཊུ་རུཐ་རེད་ར། ང་ཚོ་ཨེག་སེབ་བྱེད་ཀྱི་ཡོད་ད། ང་ཡི་ངའི་བརྙན་ཐུང་བཟོ་རྒྱུ་གང་ཚར་མི་འདུག་བིའུ་དགོས་འདུག་ང་ད་ག་རེ་1་མི་ལི་ཡོན་རག་ན་འགྲིག་གི་འདུག་ཡ། དྲང་པོ་ཤོད་ར། ཨ་ནི་རག་གི་མི་འདུག་ད་ཧ་ཤོད་ར། ཐབས་ཤེས་བྱེད་ཀྱི་ཡོད་ད་ཡ། སེམས་ཤུགས་ཆག་མེད་ད་ཡ། ཉི་མ་གཅིག་རེད་ར། ད་ཁ་ཤས་ཁོང་ཚོ་འདི་ཡོད་ད། མི་ཁ་ཤས་འདི་ཡུ་ཊུབ་པར་ཁ་ཤས་འདི་ཡོད་ཀྱི་རེད་ཡ། ཡོད་རེད་ལ་ལབ་ཀྱི་མེད་ད་ཡ། ཡོད་སྲིད་རེད་ཡ། ཁ་ས་བཟོ་མཁན་གྲོགས་པོ་ད་འདྲ་མི་འདི་པྲེང་འདྲ་བོ་ཁྲ་འདྲ་མི་འདི་བཟོ་མཁན་གྲོགས་པོ་ད། ཁ་ཅིག་བཀག་གོ་ལབ་ན་མི་གི་ག་རེ་ལབ་ཀྱི་རེད། མི་གི་ག་རེ་བསམ་གྱི་རེད་ལབ་ནས་བཟོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ང་བཟོ་གི་ཡོད་ཀྱི་མ་རེད་བསམ་གྱི་འདུག་མང་ཆེ་འདི་བསམ་ར། བཟོ་མཁན་གྲོགས་ན་བཀག་བཞག་ཡ་ཅོ། མི་གི་ག་རེ་ལབ་ཀྱི་རེད། མི་གི་ག་རེ་བསམ་གྱི་རེད་ལབ་ནས་ཡ། ངའི་བསམ་ཚུལ་ག་རེ་རེད་ལབ་ན་ཡ། ང་ག་རེ་བསམ་གྱི་འདུག་ལབ་ན། ཁྱོད་རང་ཁྱེད་ཚོ་ག་འདྲས་བཟོ་མཁན་གྲོགས་ན་མི་ལ་ཡ། མི་ཕ་ཆོས་དེ་གད་མོ་ཤོར་ན་རྒྱག་ར་ནི། སྐྱིད་པོ་བཏང་གཅིག་ཡ། སྐྱིད་པོ་ཕྱིན་ལྟ་ན་རྒྱག་ར་ནི། ཁྱོད་རང་ཕར་ལ་གནོད་སྐྱེལ་ཡོད་མ་རེད། མི་སུ་ག་ཅིག་སྡུག་ཅག་བྱེད་ཡོད་མ་རེད། ང་རང་ཚོ་ད་པྲེང་ཆ་གད་མོ་ཤོར་གཅིག་ཡོད་ད་མི་ནི་བསད་ཡོད་མ་རེད་མ་རེད། མི་ནི་བསད་ཡོད་མ་རེད། མི་ལ་གནོད་སྐྱེལ་ཡོད་མ་རེད། ང་རང་ཉིད་ང་རང་ཉིད་ད་བྱེད་ཡོད་མ་རེད། ང་རང་ཉིད་ང་རང་ཉིད་ད་ཕར་ཚུར་པྲེང་འདྲ་བོ་ཁྲ་ཨ་ནི་ཁྱོད་ཚོ་ད་གད་མོ་ཤོར་ཁྱོད་ཚོ་ཨ་ནི་ད་ཡ་དགའ་བོ་ཡོད་ན། ཁ་པྲོབ་ལེམ་མེད་རེད། མི་ཕ་ང་ཨ་འདི་ཕྱིན་ན་མི་དེ་ཚོ་གི་སྡུག་ཅག་མཐོང་གི་རེད། སྡུག་ཅག་ནི་མི་ཚང་མ་ཡོད་རེད། སུ་གང་ཅིག་ཡག་པོ་འགྲོ་ཡོད་མ་རེད། ཡག་སྡུག་པ་ཚང་མ་ཡོད་རེད། ད་འདི་པར་ཕེག་སུ་གང་ཅིག་ཡོད་མ་ངས་ལན་པ་ད་འདིར་ཨ་ནི་བྱས་ལ་བྱས་ཅོ་མི་ལ་བསྟན་བྱས་ཅོ་མི་ག་རེ་བསམ་གི་རེད། ང་ཨ་འདི་ཚོར་དོ་བསྟན་མེད་ཀྱི་ང་མི་ང་ལ་ཆ་ལེ་བྱེད་ཀྱི་རེད། ཨ་འདི་བྱེད་ཀྱི་རེད་གཉིས་ལབ་ཀྱི་རེད་ལབ་ནི་ཡོད། མི་དེ་འདྲ་གི་མི་ཚེ་མ་ཡར་རྒྱས་འགྲོ་ཐུབ་མ་རེད། མི་གིས་གཅིག་ལབ་ཀྱི་རེད་གཅིག་ལབ་ཀྱི་རེད། ཁྱོད་རང་ཚོ་མ་དགའ་རོགས་བྱེད་ལེ། ཁྱོད་རང་ཚོ་གལ་སྲིད་བརྙན་ཐུང་བཟོ་མཁན་ཡིན་ན་མི་འདོད། བཟོ་རྐྱང་བྱེད། གནོད་མ་སྐྱེལ་ར་ལྟ་ར། གནོད་སྐྱེལ་འདུག་གནོད་སྐྱེལ་མི་འདུག་གནོད་སྐྱེལ་འདུག་ག་རེ་བཟོས་ཡོད་མ་ར། གཞན་པ་ཁྱོད་རང་ག་རེ་བྱེད་ན་བྱེད་ར། རེད་འོང་། ཁྱོད་རང་ལས་ཀ་སྡུག་པ་མ་བྱེད་ན་མི་འདོད། ཁྱོད་རང་ལས་ན་འགྲིག་གོ་ར། ལྟད་མོ་བཟོས་ར། གལ་སྲིད་འདི་གི་ཡ་མི་མང་པོ་ཅིག་ལ་གད་མོ་ཤོར་ཨ་ནི་ཨེན་ཊར་ཊེན་མེན་ཊི་ཁྲིད་ཀྱི་ཡོད་ན་མི་འདོད། ཨོཕ་ཀོར་སི་ཁྱོད་རང་བཟོས་ཡོད་ར་མི་འདོད། བཟོས་མི་འདོད། མི་གིས་ག་རེ་ལབ་ཀྱི་རེད་གཅིག་ལབ་ཀྱི་རེད་གཅིག་ཟེར་ལབ་ནི་བསྡད་ན་སྒུག་ན་མི་འདོད། ཁྱོད་རང་མི་ཚེ་ཁོ་ར་ཡ་ཡུ་ཊུབ་ད་བཞག་དང་མི་ཚེ་ཁོ་ར་ཁྱོད་རང་འདི་བྱེད་ཀྱི་མ་རེད། མི་ཡི་ཁ་ལ་རང་ལྟ་བྱེད་མི་འདོད། ཁྱོད་རང་མི་ཚེ་འདི་ཕུང་འགྲོ་རེད་ཡ། འོན་ཏེ་ལས། ཨ་ནི་མི་ལབ་ཡ་དེ་ག་འདྲ་ལབ་ན་ད་ཧེ་ཊར་ལབ་ར། ཧེ་ཊར་ལབ་ཡ་དེ་ག་འདྲ་ལབ་ན་རྒྱབ་ནས་ཡ་གདོང་པ་ཡོད་མ་རེད་ར། གདོང་པ་ཡོད་མ་རེད། ཁྱོད་རང་ཚོ་གཉེན་ཉེ་ཚན་དང་གྲོགས་པོ་གྲོགས་མོ་ནང་སླེབས་ཀྱི་རེད། མང་ཆེ་མི་འདོད། ཁོང་ཚོ་ཕྲག་དོག་ཟ་ཨ་འདྲ་བྱེད་བྱེད་མི་འདོད། མང་ཆེ་འདྲ་རེད་ཤག་ཧེ་ཊར་ལབ་ཡ་དེ་དངོས་གནས་ཁོ་རང་ཡ། རེད། ནང་ལོགས་འདུག་ད་ཕྱི་ལོགས་མི་འདུག་ད། ཕྱི་ལོགས་ཡོད་མ་རེད། ལབ་ཀྱི་འདུག་རྒྱ་གར་གྱི་གཅིག་ཡོད་རེད་ད། ཌའི་ལོག་འདྲ་བོ་གཅིག་ཡོད་རེད། དངོས་གནས་གཅིག་ཧེ་ཊར་ལབ་ཡ་དེ་ཡ་ཁྱོད་རང་ག་གཅིག་དགྲ་དེ་ཡ། དགྲ་དེ། ནང་ལོགས་ལ། ནང་ལོགས་ལ་ང་རང་ཚོ་ཁྱོད་རང་ཚོ། ནང་ལོགས་ལ་ཡ་ནང་ལོགས་མིན་ས། ད་གྲོགས་པོ་གྲོགས་མོ་ཡོད་ར། གྲོགས་མོ་ནང་ལོགས་གཅིག་གི་ངོ་ཤེས་ཀྱི་ངོ་ཤེས་ཀྱི་ཡོད་རེད་ད། སོ་རི། སྤུན་ཀྱག་སྤུན་ཀྱག་སྤུན་སྤུན་མཆེད་རུ་མ་རེད་ད། གཞན་པ་ག་ཅིག་ལབ་པ་གཞན་པ་ང་ཚོ་ལ་ཧ་གོ་གོ་མ་རེད། ངོ་ཤེས་གོ་མ་རེད། ཁྱད་པར་མེད། ང་ཚོ་ག་ཅིག་བྱས་ན་ཁ་མ་ཏི་ལབ་མེད་ཡ། འོ་དེ་གི་སེམས་ཁྲལ་མ་བྱེད་ལས་ད། ཧེ་ཊར་ལབ་ད་ཁྱོད་རང་ཡ་གྲོགས་པོ། ད་ངོ་ཤེས་པ་ཅིག་སླེབས་ཀྱི་རེད་ཡ། ཧེ་ཊར་ལབ་ད་ག་དུས་ཡིན་ནའི་འདི་སླེབས་ཀྱི་རེད། ག་ཅི་ལབ་ན་ཁྱོད་རང་ཡར་རྒྱས་འགྲོ་ཐུབ་མི་འདི་མིག་ཚ་གི་རེད། ད་ཁོང་ཚོ་འདི་སྙིང་རྗེ་འཇིག་རྟེན་ཁྱད་ཆོས་རེད། ཁོ་ད་འདི་ལ་བྱེད་ཡོང་བ་རེད། ད་ཁ་ཆོ་རེད། ད་ཁོང་ཚོ་ལ་ཡ་ང་ཚོ་ཡ་བརྙན་ཐུང་མ་བཟོས་ན་ཡང་ཁོ་རང་ཚོ་ཡ་སེམས་པ་སྐྱོ་གི་རེད་མི་འདུག་བརྙན་ཐུང་བཟོས་བྱེད་མི་འདུག་ཡ་འགྲོ་གི་འདུག་དྲན་ན་ཡང་ཁོང་ཚོ་མིག་ཚ་གི་རེད། ད་འདི་ཨེ་འདྲ་ཡོང་གི་རེད། ད་འཇིག་རྟེན་ཁྱད་ཆོས་རེད། ད་དེ་ཚོ་མང་ཆེ་ག་འདྲ་ལབ་ན་མི་འདུག་ལས་ཀ་མེད་རྒྱུ། ཨ་ནི་ཁར་ས་ཡར་རྒྱས་འགྲོ་རྒྱུ་ལ་མིག་ཚ་དེ་འདི་ང་ཚོ་གཅིག་པུ་ལ་མ་རེད། ད་ཁྱོད་རང་མི་འདུག་ཁོ་ད་ལྟ་ར་མི་འདི་ཡ་ག་ལ་བར་ད། ཡར་རྒྱས་འགྲོ་བསྡད་རྒྱུ་ཆ་ཚང་ལ་ཁོ་མིག་ཚ་ཁ་བཏང་ཁོ་སྡུག་ཅག་རེད། ཡར་རྒྱས་འགྲོ་མཁན་ཆ་ཚང་ལས་ཇོ་འདི་ཆོས་འདུག་བ་འདི་ནི་ཁ་པེ་ཤ་རག་རྒྱུ་རེད། ཁོ་དཀའ་ལས་རྒྱག་རྒྱུ་ལ་ཀྲེ་ཌིཊ་ནམ་ཡང་སྤྲད་མ་རེད། ག་ཅི་ན་ཁོ་རང་ཉོབ་ཏོ་ཁོ་རང་ལས་ཀ་མ་ཕྱིན་བསྡད་མཁན་ཨ་ནི་ཉི་མ་ཉིན་གང་ཡུ་ཊུབ་ལྟ་བསྡད་མཁན་རེད་ཡ། ཨེ་འདི་བྲིས་སོ། འདི་ཚོ་ཧེ་ཊར་ལས་འདི་ཚོ་གི་སྐད་ཆ་ཉན་བྱས་ཁྱོད་རང་ཡ་བྱེད་མཁན་གྲོགས་རྒྱུ་དེ་མ་བྱེད་ན། ཁྱོད་རང་ལྐུགས་པ་རེད། འོ་འདི་ལས་རོ། འདི་ལ་ཉན། འདི་ནས་མ་བཏང་དེ། འདི་ནས་བཏང་། ང་ལ་ལྟ་དུ་དུས་ངས་ང་དང་པོ་ཉིད་ལ་ཧེ་ཊར་ལ་ང་ཉོབ་སྐྱོ་ང་དཔེ་དཔེ་ཅོག་ལེཊ་བོའི་ལས་ཞོ་འོ་འདི་དོན་ཐམས་ཅད་ཞིག་ཉན་མ་ཡོ། ཧེ་ཊར་ད་ང་ལ་མགོ་སྐོར་ཧེ་ཊར་མེད་ཉན་མ་ང་ལ་ཡོ། དྲང་པོ་ཤོ། ང་རི་ཡལ་དོན་དོན་བ་གནས་ཆེན་མི་འདོད། ངས་ཀྱི་སབ་སི་ཀ་རའི་བར་འདུག་ཕར་བ་གནས་ཆེན་མི་འདོད། ང་ལ་ཧེ་ཊར་མི་འདོད། མདོག་མེད་རྒྱུ་མི་འདོད། གདོང་པ་མེད་རྒྱུ་མདོག་མེད་རྒྱུ་བར་ད་གོང་མ་གསུངས་རོ། གདོང་པ་མེད་རྒྱུ། 10-15ཡོད་ད་ང་ལ་ཡོད། 10-15མིན་ཁྱེད་ཚང་འདི་ཡོད། ཨ་ལེགས་གོམས་ལས་འགྲོ་ད། ཨ་ནི་གབ་བར་ལབ་ཡ་འགྲོ་དང་ཅོག་ཙོ་ནིའུ་ཡོར་དང་མིང་ཡོད། ཨ་ནི་ཁོང་ཚོ་གིས་ད་བྲིས་ཀྱི་འདྲ་མ་འདྲ་ང་ལ་ཡ་ཁྱོད་ཕེ་མི་ལི་ཡུ་སི་བྱེད་ཀྱི་འདུག་བིའུ་སི་བྱེད་ཀྱི་འདུག་ད་ཨ་ནི་སྙིང་རྗེ་ད་འདི་ཚོ་སྙིང་རྗེ་སྙིང་རྗེ་ལ་ད་ངེད་ཀྱི་རྩད་གཅོད་བྱེད་ཡག་པོ་བྱེད་མི་འདུག་ངས་འགྲོ་སོང་བཏང་བྱེད་མི་འདུག་རྩད་གཅོད་བྱེད་ན་ངོ་ཤེས་པ་ཅིག་ཐོན་གྱི་རེད་ཡ། འོན་ཏེ་ད་ཆོ་མི་འགྱུར་རེད། འོན་ཏེ་ག་ཚོད་ཁོང་ཚོ་ངས་ཅིག་རྒྱབ་ལྗོངས་པོ་ར་ཤེས་ཡོད་མི་འདུག་ང་ག་ནས་ཡིན་འདི་ངས་ཅིག་སྐོར་ལ་ངས་མིང་ཐོག་དང་ཆ་ཚང་མི་འདུག་བྲི་ག་བྱེད་མི་འདུག་ཅིག་ཡ་གདོང་པ་ཡོད་མ་རེད། འོ་གདོང་པ་མེད་ནས་ཨེ་འདྲ་བྱེད་མཁན་མང་པོ་རེད། འོན་ཏེ་ངོ་ཤེས་པ་རེད་ཡ། ག་བ་ཡིན་ནའི་ད་ངོ་ཤེས་པ་ཅིག་ཐོན་གྱི་རེད། འོན་ཏེ་སྐད་ཆ་སེམས་ཁྲལ་བོར་བྱེད་ཧེ་ཊར་ལས་མདུན་ལ་ཐོན་ལེ་ཡོད་ར་མ་རེད་ལས་ར། བློ་ཁོག་ཁོ་རང་ཡོད་མ་རེད། བློ་ཁོག་ཁོ་རང་ཡོད་མ་རེད། ཧེ་ཊར་ལས་རྒྱུ་མཚན་དང་འོན་ཏེ་ཁོང་ཚོ་འོན་ཏེ་ཕེ་ཀི་ཨེ་ཀའུན་ཊི་བེད་སྤྱོད་བྱེད། ཨ་ནི་རྫུན་མ་རྫུན་མ་མི་ལ་སེམས་ཤུགས་ཆག་དེར་སེམས་ཤུགས་ཆག་ཆོག་ཆོག་མ་བྱེད་རོགས་བྱེད་ལན་ད། བརྙན་ཐུང་བཟོ་མཁན་གསར་པ་དེ་ཚོ་དེང་སང་མང་པོ་སླེབས་འདུག་རོ། ཨ་ནི་ཁྱོད་ཚོ་ཨེན་ཊར་ཊེན་མེན་ཊི་མང་པོ་ཁྱེར་ལས་ཀྱི་ང་རང་ཚོ་བེད་སྤྱོད་བྱོས། ང་རང་ཚོ་ཡིན་ནའི་ཡོ། མང་ཆེ་ལྟ་གི་ཡོད་ད། ད་ནང་ལས་ཀ་ཚང་མ་ཚར་ཨེ་འདྲ་བྱེད་ས་ཡོད་རོ། ཨ་ནི་ཊི་ཝི་ཨོན་བྱེད་རོ། ལམ་སང་ཊི་བེ་ཊན་བི་ལོག་གར་ལ་ལྟ་ཡོད་རོ། ཊི་བེ་ཊན་བི་ལོག་གར་དེང་སང་གསར་པ་དཔེ་མང་པོ་སླེབས་ཤག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ག་ནང་བཞིན་ཡག་པོ་བཟོས་ཡོད་འདུག་མང་ཆེ་ཡག་པོ་བཟོས་ཡོད་འདུག་རོ། ཨ་ནི་ང་ཚོ་ཡག་པོ་བཟོས་ན་འདྲ་ཡག་པོ་མ་བཟོས་ན་འདྲ་བོད་པ་བི་ལོག་གར་རང་ལྟ་གི་ཡོད་རོ། འདི་འགྲོ་ཡིན། ཨ་ནི་ཁྱོད་ལ་སིག་ལས་འགྲོ་ཡོད། མི་ལ་བསམ་ནས་ཡོད་ཁྱོད་རང་ག་རེ་ཟ་དངོས་གནས་དེ་བསྟན་མ་ཐུབ་ར། རྫུན་མ་བསྟན་ཡག་ཐོག་བྱེད་དགོས་ཡོད་མ་རེད། ཁྱེད་རང་ག་འདྲ་ཡོད་མེད་ད་ག་རང་དེ་རོ་ནང་ངོ་གཙང་མ་དེ། མ་འདུག་རེད། མི་ལ་བསམ་གཅིག་ཡ་ཁྱེད་རང་དངོས་གནས་དེ་གཅིག་འདི་ཡོད་མ་རེད། ད་ཡ་མི་ཆེད་དུ་མི་གིས་ང་ལ་ཡག་པོ་མཐོང་ན་བསམ་ར། གད་མོ་འདྲ་བོ་ཤོར་དེ་ཚོ་ཁ་ཅིག་ཡོད་རེད། ཁྱེད་རང་ག་ཚོད་མ་གཏོགས་བསྟན་དེ་ཁྱེད་རང་དངོས་གནས་དེ་བསྟན་ར། མི་ལ་བསམ་བློ་མ་བཏང་རོགས་བྱེད། མི་ཕར་སའིཌ་ལ་བཞག་ར། ཁྱེད་རང་དངོས་གནས་དེ་ག་འདྲ་ཡོད་མེད་འོ་དེ་བསྟན། ལ་རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་ད་དུང་ཡིན་ནའི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ། ཁྱོད་ཚོ་ཡོད་ན་ང་ཡོད་རེད་རོ། ཁྱོད་ཚོ་མེད་ན་ང་ཛི་རོ་རེད་ད། ང་ཀླད་ཀོར་རེད། འོན་ཏེ་རེད་ད། ང་ད་ལྟ་བརྙན་ཐུང་བཟོ་ཡས་ཀྱི་ད་ག་སེམས་ཤུགས་དང་ཚང་མ་མི་འདུག་ཁྱོད་རང་ཚོ་གིས་སྤྲད་དགོས་རེད་ད། ང་ལ་ཡ་དགའ་མཁན་དེ་ཚོ་སྤྲད་དགོས་རེད། མ་དགའ་མཁན་གྱི་ལབ་རྒྱུ་དེ་ཚོ་ལ་ང་སེམས་ཤུགས་ཆག་ན་ང་སྔོན་མ་ནས་གཡུག་ས་ལྟད་མོ་བཟོས་ཡོད་ཡ། མ་དགའ་མཁན་དེ་ཚོ་བའི་སྙིང་རྗེ་ལྟ་སྐོར་ད། མ་དགའ་མཁན་དེ་ཚོ་ལ་ད་ཐུགས་རྗེ་ཆེ། མ་དགའ་མཁན་དེ་ཚོ་ད་ཨེ་ནི་ཝེ་སི་ལྟ་ཡ་ལྟ་ཡི་རེད་ད། ཁོང་ཚོ་ཁ་ཅིག་ཐུགས་རྗེ་ཆེ་ལབ་ཀྱི་མེད་ལབ་ན་མི་འདུག་ཁོང་ཚོ་རྐང་པ་འཐེན་ཐབས་ཤེས་བྱེད། སེམས་ཤུགས་བཅག་ཡ་གི་ཐབས་ཤེས། ང་ཁ་ཅིག་ནས་རླུང་ལངས་ཀྱི་འདུག་ལབ་ན་ཁོང་ཚོ་གིས་ང་ད་སེམས་ཤུགས་ཆག་ཡ་མ་རེད། མི་མང་པོ་ཅིག་སྙིང་རྗེ་སེམས་ཤུགས་ཆག་བྱེད་མི་འདུག་བཞག་མཁན་འདྲ་ཡོད་རེད་ཡ། འོ་འདི་ཚོར་ལྟ་ནས་ང་རླུང་ལངས་ནས་མི་འདུག་ཁོང་ཚོ་ཐུགས་རྗེ་ཆེ་ལབ་མཁན་གྲུང་མི་འདུག་ཡིན་པ་ཡིན་ནའི་ཐུགས་རྗེ་ཆེ། ད་ད་ག་ཡིན་ཉན་ཐུབ་ཡ།